ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་གི་ཡོ་ག་འདི་ལྷན་རྒྱས་ཚོ་ལ་ཡ་སྐེད་པ་གི་ནད་གཞི་ལ་ཕན་པའི་ཨ་ནི་སྐེད་པའི་ནད་ལ་ཕན་པའི་གི་ཡོ་ག་ཆགས་བསྡད་ཡོད། མི་མང་པོ་ཅིག་ལ་དུས་རྒྱུན་དུ་ད་སྐེད་པ་ན་གི་འདུག་སྐེད་པ་ན་གི་འདུག་གསུང་མཁན་འདི་ནད་པ་མང་པོ་ཅིག་འདུག་སེ་བྱས་ཕེབས་ཀྱི་ཡོད་རེད། སྐེད་པ་ན་མཁན་འདི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། སྐེད་པ་ན་ཡས་ཀྱི་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། མི་འགའ་ཤས་ལ་ཡ་ཨ་ནི་གྲང་བས་ཀྱི་སྐེད་པ་སྙུང་ཡས་ལ་སོགས་པ། འགའ་ཤས་ཀྱི་མཁལ་མའི་གི་ནད་གཞི་ད་ན་ཚ་ཡོད་ཅན་སྐེད་པ་སྙུང་ཡས་ལ་སོགས་པ། འགའ་ཤས་ཡང་རྩ་གི་ན་ཚའི་རྐྱེན་པས་སྐེད་པ་སྙུང་ཡས་ལ་སོགས་པ། འགའ་ཤས་ཨ་ནི་སྐེད་པའི་གི་སྐེད་ཚིགས་རེད་བ་ལ་རུས་ཁོག་འདི་གས་ཀྱི་སྙུང་ཡས་ལ་སོགས་པ། འགའ་ཤས་ལ་ཡ་ད་སྐེད་པའི་གི་མ་སལ་སི་དུས་ཤ་གྲིམ་གྱི་གནས་འདི་གས་ལ་ཡ་ན་ཚ་ཡོད་བྱས་ན་ཚ་བཏང་བྱས་སྐེད་པ་ན་ཡས་ལ་སོགས་པའི་གི་ད་མང་པོ་ཞེ་པོ་ཅིག་ཡོད་རེད། གང་ལྟར་ཀྱང་ཨ་ནི་ད་རིང་གི་ཡོ་ག་འདི་གཙོ་ཆེ་དེ་ཨ་ནི་སྐེད་པའི་གི་ད་སྤྱི་ཡོངས་ལ་སྐེད་པ་ན་ཚ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་འདི་གས་ལ་ཕན་ཡས་ཀྱི་ཆེད་དུ་ལ་ཡང་ཡོ་ག་ཆགས་བསྡད་ཡོད། ང་ཚོ་བོད་ལུགས་གསོ་བ་རིག་པའི་གི་སྨན་གྱི་ངོས་ནས་ཞུས་པ་ཡིན་ན། གཙོ་ཆེ་འདི་ད་སྐེད་པ་ཟེར་ཡས་འདི་མཁལ་མ་དང་ད་འདུག་སེ་བྱས། གྲང་གཞི་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡང་ང་ཚོ་མི་མང་པོ་ཅིག་ལ་ནམ་རྒྱུན་ཡོང་བསྡད་ཀྱི་ཡོད་རེད། དཔེར་ན་མཁལ་མ་གྲང་བ་འདྲ་བོ་བྱས་ན་སྐེད་པའི་གི་ཡང་རྩ་སྙུང་ཡས་ལ་སོགས་པ། སྐེད་པའི་གི་ད་རེད་བ་གྲུམ་བུའི་གི་རྐྱེན་ལ་བལྟས་བྱས་དེ་འདྲས་ལ་ཡོང་ཡས་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ཞུས་ཙང་དུས་རྒྱུན་དུ་ཨ་ནི་སོ་སོ་རང་ཉིད་ཀྱི་ད་ཟས་སྤྱོད་བསྟེན་སྟངས་འདི་ལ་ཡ་ད་གལ་ཆེན་པོ་ཅིག་གཟབ་གཟབ་གནང་དགོས་ཡས་ཅིག་ཆགས་བསྡད་ཡོད་དུས། ཨ་ནི་ན་ཚ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སྨན་གཅིག་པོ་གི་ཡང་སྐབས་རེ་སྐབས་རེ་ཡག་པོ་ཕན་གྱི་རེད་དེ། སྐབས་རེ་ཡང་དེ་འདྲའི་སྨན་ནད་གཞི་ཚང་མ་ཡང་སྨན་གཅིག་པོ་ལ་བརྟེན་བྱས་ཡང་དེ་འདྲའི་དྲག་ཡས་དེ་འདྲའི་སྐབས་རེ་ཁག་པོ་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་རང་ཉིད་ལ་ཡ་ད་ལྟ་ན་ཚ་ག་རེ་ཡོད་པ་དང་མ་འོངས་པ་ད་ནད་གཞི་ག་འདྲ་ཅིག་ཡིན་ན་ཡང་སྐེད་པའི་ན་ཚ་ལ་སོགས་པའི་ག་འདྲ་ཅིག་ཡིན་ན་ཡང་མ་ཡོང་ཡས་ལ་སྔོན་འགོག་དེ་སོ་སོས་ཀྱི་ཕྱག་ལས་ག་རེ་གནང་དང་མ་གནང་དེ་སོ་སོའི་ལག་པ་ལ་ཕྱག་ལ་ཡོད་དུས། ཨ་ནི་དུས་རྒྱུན་དུ་གཟིམ་ཁང་དེ་བ་བཞུགས་དུས་ད་ག་བ་ཡིན་ན་ཡང་དེ་ཨ་ནི་དེ་འདྲའི་ཡོ་ག་དང་ད་ལུས་སྦྱོང་ལ་སོགས་པའི་གི་ད་ལུས་རྩལ་ལ་སོགས་པའི་ག་འདྲ་ཡིན་ན་དེ་འདྲ་གནང་ཐུབ་པ་ཡིན་ན་ཏན་ཏན་ཨ་འདི་གི་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཞུས་ཙང་ད་རིང་གི་ཡོ་ག་འདི་སྐེད་པ་ལ་ཕན་པའི་གི་ཡོ་ག་ཁ་ཤས་ཅིག་འདུག་སེ་སྤྱན་འབུལ་ཞུ་ཡས་ཡིན། ད་དང་པོ་ལ་སླར་ཡང་ད་འདུག་སེ་ཞབས་གཉིས་འདི་བཞུགས་གདན་གྱི་མ་གི་གི་མཐའ་ཕྱོགས་ངོས་སུ་བཞག་རེད་བ། ཨ་ནི་དེ་ཕྱག་གཡས་གཡོན་གཉིས་དེ་བཞུགས་གདན་གྱི་མདུན་ལ་བསྐྱེད། སླར་ཡང་Downward Facing Dog ཨ་དྷོ་མུ་ཁ་ཤ་བ་ས་ན་ཟེར་འདི་གི་ངས་དེང་གི་ཁོང་ཁ་སང་ངས་གོང་ལ་ཞུས་པ་ནང་བཞིན་ཁ་སང་སྔོན་མའི་གི་ཡོ་ག་འདི་ལ་ཞུས་པ་ནང་བཞིན་ན་ཚ་མང་པོ་ཞེ་པོ་ཅིག་ལ་འདི་ཕན་གྱི་རེད། འདི་ཨ་ནི་ང་ཚོ་ཡོ་ག་ག་འདྲས་ཅིག་རྩེ་བ་ཡིན་ན་ཡང་ཡང་སེ་ཡང་སེ་ཡོ་ག་གི་སྟངས་སྟབས་རེ་རེ་ལ་འདི་འདྲས་རེ་རེ་གནང་དགོས་ཡས་ཀྱི་འདི་འདྲས་མང་པོ་ཅིག་ཡོད་རེད། ནམ་རྒྱུན་ཡོ་ག་རྩེ་གནང་དུས། འདི་གི་བེད་ཁོ་རང་ད་མང་པོ་ཞེ་པོ་ཅིག་ལ་ཕན་པས་མ་ཚད་ད་ལྟ་ཡང་སླར་ཡང་ཨ་ནི་སྐེད་པའི་གི་ན་ཚ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་མང་པོ་ཅིག་ལ་ཡ་སྒལ་ཚིགས་དྲང་པོ་བསྲང་ཡས་ལ་ཕན་པ། ཨ་ནི་ཞབས་ཀྱི་རྩ་དང་ཧེམ་སི་ཊིང་ཟེར་དུས་རྒྱུངས་པ་འདི་གའི་རིགས་འདི་རེད་བ། ཨ་ནི་ད་ཐང་པོ་དང་ཨ་ནི་རྐྱོང་ཤེད་ལ་ཕན་པ། རྩ་རྐྱོང་ཤེད་དང་ཚིགས་མཉེན་པོ་དང་ཨ་ནི་མ་སལ་སི་ཚོ་སྙོམས་པོ་ཁོད་སྙོམས་པོ་གནས་པ་ཡིན་ན་ཨ་ནི་རང་བཞིན་གྱི་སྐེད་པའི་ན་ཚ་ལ་སོགས་མང་པོ་ཅིག་ཡ་མ་ན་ཡས་ལ་ཕན་ཐོགས་ཡོད་ཙང་ཨ་ནི་ཨ་དྷོ་མུ་ཁ་ཤ་བ་ས་ན་Downward Facing Dog འདི་གིས་སྐེད་པའི་གི་ནད་གཞི་ལ་ཐུགས་ཕན་ཕན་གྱི་རེད་ཅེས་འདི་ཅིག་ཞུ་ཡས་ཡིན། དེ་འདྲས་བྱས་བྱས་སེ་ཀན་30་ཙམ་བཞུགས། དེ་ནས་གཉིས་པ་དེ་ལ་ཡ། ཨ་ནི་སྐུ་གཟུགས་འདུག་བྱས། ཨ་ནི་བཞུགས་གདན་གྱི་མདུན་ཕྱོགས་ལ་ཡ་བརྐྱངས་བྱས། ཨ་ནི་མར་འདུག་གནང་བྱས། སྤྱི་བོ་ས་ལ་བཞག་ཞབས་དེ་མར་ཁ་ཐུག་བརྐྱངས་གནང་། ཨ་ནི་ཡར་འདུག་ཡར་འདུག་ཞུ་ཡས་འདི་ལ། ཨ་ནི་ཨརྡྷ་མུ་ཁ་ཤ་བ་ས་ན་ཟེར་ལབ་ཀྱི་རེད། Upward Facing Dogs། ཡར་འདུག་བྱས་བལྟས་པ་འདི་ལ། འདི་གི་མཁལ་མ་ལ་ཕན། མཁལ་མའི་གི་མ་སལ་སི་དེ་ཚོ་མཁལ་མ་ཀིཌ་ནི་དེ་ཚོ་ལ་ཡ་མ་སཱཇ་སྤྲད་ཡས་ལ་ཕན། རོ། ཨ་ནི་རྩ་མཉེན་པོ་ཆགས། སྐེད་པ་མཉེན་ཆ་དོད་པོ་ཆགས། སྐེད་པའི་གི་ཚིལ་ལུ། སྐེད་པ་ཕྱོགས་ལ་ཡ་མི་འགའ་ཤས་ཤ་རྒྱགས་པ་ཞེ་པོ་ཅིག་དེ་འདྲ་ཡོང་གི་འདུག་བ། ཚིལ་ལུ་མང་པོ་ཞེ་པོ་ཅིག་དེ་གས་དེ་བཞུར་ཡས་ལ་ཕན། དེ་དང་དེ་འདྲ་བའི་གི་ཕན་ནུས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་སྐེད་པའི་ན་ཚ་ཡིན་ན་ཡོད་ན་དེ་འདྲའི་ཡང་སེ་ཡང་སེ་གནང་ཐུབ་པ་ཡིན་ན་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་ཀྱི་རེད། སྐེད་པའི་གི་རྩ་དེ་ཚོ་མཉེན་ཆ་དོད་པོ་ཆགས་ཡས་དང་མང་པོ་ཅིག་ཐུགས་ཕན་གསོས་ཀྱི་རེད་ཞུ་ཡས་ཡིན། Upward Facing Dog ལབ་ཡས་དེ་གི་ཁྱི། དེ་ཚོ་སྐབས་རེ་ཡང་བསྡད་སྟངས་འདུག་སེ་བསྡད་ཀྱི་འདུག་བ། འོ་འདི་གི་ད་ང་ཚོ་ཡིན་ན་སྟངས་སྟབས་དེ་ཆགས་བསྡད་ཡོད་རེད། ཡང་དེ་ནས་ཡར་བཞེངས། ད་ད་ལྟ་དེ་ལ་ཡང་བསྐྱར་སླར་ཡང་ཨ་ནི་འདུག་སེ་མར་བཞུགས། ས་གདན་སྒང་ལ་མར་བཞུགས། ཞབས་གཡས་གཡོན་གཉིས་དེ་མར་ཁ་ཐུག་མར་བརྐྱངས། མདའ་ནང་བཞིན་བརྐྱངས། ཕྱག་གཡས་གཡོན་གཉིས་དེ་སྤྱི་བོ་གི་སྒང་ལ་འདུག་སེ་བཞག་སྤྱི་བོ་གི་མཐའ་ལ་བསྐྱེད། ཞབས་གཡས་གཡོན་གཉིས་དེ་མར་ཐུག། Locust pose། ས་ལ་བྷ་ས་ན་ལབ་ཀྱི་རེད། བྲང་ཁོག་ཡར་བཀྱག་དབུགས་ཡར་ལེན། ཕྱག་གཡས་གཡོན་གཉིས་དེ་རྒྱབ་ལ་འདུག་སེ་བཀྱག་དབུགས་ཡར་ལེན། ཡང་དབུགས་མར་བཏང་། ས་ལ་བྷ་ས་ན་དེ་གིས་སྐེད་པའི་སྙུང་གཞི་ལ་དཔེ་ཕན་གྱི་རེད། བྲང་ཁོག་ཡར་བཀྱག་དབུགས་མར་བཏང་། ཡང་ཡར་ལེན། འོ་དེ་འདྲའི་གནང་ཡས་འདི་གིས་ཨ་ནི་སྐེད་པའི་གི་ན་ཚ་ལ་ཕན་པ་བྱེད། མཁལ་མ་ལ་ཕན། ད་དུང་ངས་ན་ཚ་མང་པོ་ཞེ་པོ་ཅིག་ལ་ཡ་ཐུགས་ཕན་གསོས་ཀྱི་རེད། འདི་རྗེས་མ་འགྲེལ་བཤད་རྗེས་ལ་ཞུ་གི་ཡིན། དེ་ནས་གཉིས་པ་དེ་ལ། ཞབས་གཡོན་པ་ཡར་བསྐུམ། ཕྱག་གཡོན་པས་འཇུས། ཞབས་གཡས་པ་ཡར་བསྐུམ། ཕྱག་གཡས་པས་འཇུས། རྟིང་པ་ལ་ཡར། རྟིང་པ་གཡས་གཡོན་གཉིས་དེ་ལ་ཕྱག་གཉིས་ཀྱིས་འཇུས། ཨ་ནི་དེ་ནས་ཡར་བྲང་ཁོག་དེ་ཡར་བཀྱག་དབུགས་ཡར་ལེན། དྷ་ནུ་ར་ས་ན། འོ་འདུག་སེ་གནང་ཡས་དེ། དབུགས་ཡར་ལེན། ཡང་དབུགས་མར་གློད། མདའ་གཞུ་བདེ་ཐང་གི་རྣམ་པ། འདི་སྐེད་པ་ལ་ཤིན་ཏུ་ནས་ཀྱང་ཕན་ཐོགས་ཡོད་རེད། འོ་འདུག་སེ་གནང་། དེ་འདྲས་བྱས་སེ་གན་20་ཙམ་བཞུགས། དེ་ནས་ཡང་མར་འདུག་སེ། དབུགས་མར་གློད། ད་རེས་དེ་ལ་ཡར་བཞེངས། ཡར་བཞེངས། ད་རེས་དེ་ལ་ཡང་ཨ་དྷོ་མུ་ཁ་ཤ་བ་ས་ན་འདུག་སེ་གནང་། རྐང་མཐིལ་གཉིས་དེ་ས་ལ་ཐུག་ཕྱག་གཉིས་ཁ་ཐུག་བརྐྱངས། བྲང་ཁོག་ས་ལ་མེ་ལེ་བྲང་ལ་ཐུག་ད་རེས་དེ་ལ་དབུགས་ཡར་ལེན། ཞབས་གཡས་པ་གནམ་ལ་ཡར་བཀྱག་ཞབས་གཡས་པ་དེ་གདན་གྱི་ཨ་ནི་ཟུར་ལ་བཀྱགས་ནས་གྲུ་གསུམ་ལ་བསྡད། ཞབས་གཡས་པའི་གི་རྟིང་པ་དེ་དཔྱི་མགོ་གཡོན་པའི་གི་འཁྲིས་ལ་འཁྱེར། ཞབས་གཡོན་པ་ཁ་ཐུག་མར་མདའ་ནང་བཞིན་བརྐྱངས། ཕྱག་གཡས་གཡོན་གཉིས་དེ་ཨ་ནི་དཔྱི་མགོའི་གི་གཡས་གཡོན་དང་མཉམ་པར་གནས། དཔུང་པ་དེ་དཔྱི་མགོ་དང་མཉམ་པར་གནས། འདི་ལ་ཡང་ཨེ་ཀ་པ་ད་ར་ཛ་ཀ་པོ་ཏ་ན་ས་ན་ཟེར་ལབ་ཀྱི་རེད། One leg king pigeon pose། ཕུག་རོན། བྱ་ཕུག་རོན་བསྡད་སྟངས་ཀྱི་རྣམ་པ། དེ་ནས་ཕྱག་གཡས་གཡོན་གཉིས་ཀ་འདུག་སེ་interlace finger འདུག་སེ་གནང་བྱས་རྒྱབ་ལ་འདུག་སེ་བཀྱག་འདི་གིས་ཡང་མཁལ་མ་དང་ལ་མ་སཱཇ་སྤྲད་པ། སྐེད་པ་མཉེན་ཆ་དོད་པོ་ཆགས་པ། སྐེད་པའི་རྩ་ལ་ཕན་པ། རུས་ཁོག་གི་ཚིགས་ལ་ཕན་པ། མང་པོ་ཅིག་ཡོད་རེད། སེ་ཀན་ཁ་ཤས་བཞུགས། འོ་འདུག་སེ་གནང་། དེ་ནས་ཕྱག་གཡས་གཡོན་གཉིས་ཀ་བཞུགས་གདན་སྒང་ལ་བཞག་བྱས། དཔྲལ་བ་དེ་ཕྱག་གི་སྒང་ལ་བཞག་བྱས། མིག་ནས་ཚུར་ཅིག་བསྐྱོན། འདི་འདུག་སེ་གནང་ཡས་འདི་གིས་ཞབས་གཡས་པའི་གི་ཨ་ནི་ང་ཚོའི་གི་ས་ཡ་ཊི་ཀ་ལབ་ཀྱི་རེད་བ། ཨ་ནི་དཔྱི་མགོའི་གི་རྩ་ཆེན་ཨ་ནི་འདི་ལ་ཡ་ཤིན་ཏུ་ནས་ཀྱང་ཨ་ནི་ཐུགས་ཕན་མང་པོ་ཅིག་གསོས་ཀྱི་ཡོད་རེད། ཨ་ནི་ཚིགས་འདི་གྱད་འདི་མཉེན་ཆ་དོད་པོ་དང་གྲུམ་བུ་ལ་སོགས་པ་མང་པོ་ཅིག་ལ་ཡང་ཕན་ཐོགས་ཡོད་རེད། དེ་ནས་ཕྱག་གཡས་གཡོན་གཉིས་ཀ་བཞུགས་གདན་སྒང་ལ་འདུག་སེ་ཡར་བཞག་དེ་ནས་ད་རེས་ཡང་ཞབས་གཡས་པ་འདི་མར་རྒྱབ་ལ་བཀྱག་རྟིང་པ་ས་ལ་ཐུག་ཕྱག་གཉིས་སྙོམས་པར་གནས། འདུག་སེ་གནས། དབུགས་ཡར་ལེན། ཞབས་གཡོན་པ་གནམ་ལ་ཡར་བཀྱག་ཡར་བཀྱག་འདུག་སེ་གནང་། དབུགས་མར་གློད། ཞབས་གཡོན་པ་དེ་གདན་གྱི་ཨ་ནི་ཟུར་གསུམ་ལ་ཡར་བཞུགས་གདན་ལ་བཀྱག་ཞབས་གཡས་པ་མདའ་ནང་བཞིན་མར་བཀྱག་ཁ་ཐུག་བཀྱག་ཕྱག་གཡས་གཡོན་གཉིས་དེ་དཔྱི་མགོའི་གི་འཁྲིས་ལ་ཡར་འཁྱེར། དཔུང་པ་དེ་དཔྱི་མགོ་དང་མཉམ་པར་གནས། དེ་ནས་ཡང་ཕྱག་འདི་རྒྱབ་ལ་འདུག་སེ་བཀྱག་ཕར་འཐེན། བྲང་ཁོག་འདི་དང་ཕྲག་པ་ཕར་འཐེན། One leg king pigeon pose། བྱ་ཕུག་རོན་བསྡད་སྟངས་ཀྱི་རྣམ་པ། འདི་གི་ཡ། ད་ད་གིན་གོང་ལ་ཞུས་པའི་གི་ཨ་ནི་ཕན་ནུས་འདི་གི་འདི་ཆ་ཚང་ཅིག་ལ་ཕན་པ་བྱས། དབུགས་མར་བཏང་། ཕྱག་གཡས་གཡོན་གཉིས་ཀ་བཞུགས་གདན་སྒང་ལ་འདུག་སེ་གནང་། ཨ་ནི་དཔྲལ་མགོ་འདི་ངང་སོ་བསྐྱོན། བྲང་ཁོག་དེ་བྱུང་ན་ས་ལ་མར་ཐུག་དཔྱི་མགོ་གཉིས་དེ་ས་ལ་སྦྱར། འདི་གི་དེ་འདྲ་ང་ཚོ་རྩ་ཆེན་འདི་ནས་ཡ། རྩ་ཡི་རིགས་འདི་གྱད་འདི་ལ་ཡ། སི་ཊེ་རེ་ཆིང་། རྐྱོང་ཤ་ཞེ་པོ་ཅིག་ཕན་གྱི་རེད། ནམ་རྒྱུན་མི་མང་པོ་ཅིག་ནད་པ་མང་པོ་ཅིག་རྩ་སྙོམ་མཁན་འདི་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་གྱད་ལ་ཡ་ཐུགས་ཕན་གསོས་ཀྱི་རེད་ཞུ་ཡིན། ད་རེས་འདི་འདུག་སེ་གནང་། དེ་ནས་ཡར་འདུག་སེ་བཞེངས་བྱས། ཨ་ནི། པུས་མོ་གཉིས་དེ་བཞུགས་གདན་སྒང་ལ་འདུག་སེ་བཞག་ནས་སྦྲེལ་སྦྲེལ་གནང་། དཔྱི་མགོ་དང་མཉམ་པ། པུས་མོ་གཉིས་དཔྱི་མགོ་དང་མཉམ་པ་སྦྲེལ་སྦྲེལ་གནང་། ད་རེས་དེ་ལ་ཡ་ཁ་ཐུག་འདུག་བཞག་ཨ་ནི་ཞབས་འདི་མར་ལེབ་ལེབ་ལ་འདུག་བཞག་ཨ་ནི་ད་རེས་དེ་ལ་ཡ་ཕྱག་གཡོན་པ་འདི་ཞབས་གཡོན་པ་འདི་ལ་བཀྱེད། ཕྱག་གཡས་པ་འདུག་སེ་གནམ་ལ་ཡར་གྱི་དབུ་ཡར་ལེན། ཕྱག་གཡོན་པ་འདུག་སེ་བཀྱེད་བྱས་དབུ་སྐྲ་ན་ཟ་ན་ཁེ་མེལ་པོ་སི། རྔ་མོང་བསྡད་སྟངས་ཀྱི་རྣམ་པ། འདི་གི་སྐེད་པའི་ན་ཚ་ལ་ཤིན་ཏུ་ནད་རྒྱ་བེམ་པོ་ཡོད་རེད། སྒལ་ཚིགས་དེ་སྐེད་ལ་ཡ། མཉེན་ཆ་དོད་པོ་ཆགས་པ། སྙིང་གི་ནད་གཞི་ལ་ཕན་པ། གློ་བའི་ན་ཚ་ལ་ཕན་པ། གློ་བའི་ནུས་སྟོབས་སྦྱིན་པ། ལྷག་པར་དུ་སྐེད་པ་ནད་ན་ཚ་མང་པོ་ཡོད་མཁན་ཚོ་ལ་ཡ། ཕན་ཐོགས་རྒྱ་ཆེན་པོ་ཞིག་རེད་ཞུ་ཡ་ཡིན། འདུག་བྱེད་སའི་གི་20་ཙམ་ཅིག་བཞུགས། དེ་ནས་ཡར་ག་ལེ་ཤང་། ཙོག་ཙོག་ལ་འདུག་སེ་བསྡད། དེ་ནས་འདུག་སེ་བྱས། འོ་དེ་འདྲ་སེ་གནང་བྱས། ཨ་ནི་ད་རིང་གི་དེ་ལ་ཡ་ད་ཡོ་ག་མི་འདྲ་བ་ཁ་ཤས། སྐེད་པའི་གི་ནད་གཞི་ལ་ཕན་པའི་གི་ཨ་ནི་ཡོ་ག་དེ་འདྲ་ཅིག་ཡིན། ཨ་ནི་མ་འོངས་པ་ཨ་ནི་ད་དུང་ཡང་མུ་མཐུད་བྱས་ཨ་ནི་རིམ་པས་རིམ་པས་ལྷན་རྒྱས་ཚོ་ལ་ཐུགས་ཕན་གསོས་ན་ཨ་ནི་སྤྱན་འབུལ་ཞུ་ཡོང་གི་ཡིན་ཞེས་འདི་ཞུ་ཡ་ཡིན། ཨ་ནི་ད་རིང་ད་འདི་ང་ཚོའི་ཡུལ་ངའི་ངོས་ནས་ཡོ་ག་འདི་མཐའ་མ་ཅིག་འདུག་མཐའ་མ་ཟེར་ན་ཟླ་བ་གཅིག་གི་ནང་ལ་བདུན་ཕྲག་རེ་རེ་ལ་འདི་བྱེད་ཀྱི་འདི་ཆགས་བསྡད་ཡོད། དེ་ཡིན་དུས་ལྷན་རྒྱས་ཚོ་ཚང་མ་ལ་ཡང་ཐུགས་ཕན་གསོས་ཡས་ཀྱི་ངའི་རེ་བ་དང་། ཨ་ནི་སླར་ཡང་མུ་མཐུད་བྱས་ཨ་ནི་རྣམ་པ་ཚང་མ་ལོག་ལ་མ་འོངས་པ་ཨ་ནི་ན་ཚ་རེ་རེ་དང་ནད་གཞི་བྱེ་བྲག་པ་རེ་རེ་དང་ཨ་ནི་ཡོ་གའི་གི་སྟངས་སྟབས་ཟེར་དུས་ཡོ་ག་པོ་སི་རེ་རེ་གི་ཨ་ནི་ག་རེ་ག་རེ་ལ་ཐུགས་ཕན་གསོས་ཀྱི་ཡོད་མེད་འདི་རིམ་པས་ཀྱི་ཨ་ནི་འདུག་བྱས་སྤྱན་འབུལ་ཞུ་ཡོང་གི་ཡིན། ལྷན་རྒྱས་ཚང་མས་ཀྱི་ཨ་ནི་ཐུགས་སྣང་དང་དོ་སྣང་གནང་རོགས་གནང་། ཨ་ནི་འཕྲོད་བསྟེན་ལ་ཡང་ལྷན་རྒྱས་ཚང་མས་ཀྱི་ཨ་ནི་ཅིག་ག་རེ་ཞུ་བདག་གཅེས་ཡག་པོ་དང་ཨ་ནི་དོ་སྣང་གནང་བྱས་ང་རང་ཚོ་ཚང་མ་ལོ་ཨ་ནི་ལུས་སེམས་གཉིས་བདེ་ཐང་ངང་དུ་ཨ་ནི་གནས་པའི་གི་ངའི་སྨོན་ལམ་དང་རེ་བ་ཞུ་གི་ཡོད་ཞུ་ཡིན། ལྷན་རྒྱས་ཚོ་ལ་ཐུགས་རྗེ་གནང་།